ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་ཟླ་བ་དོན་གྲུབ། ང་རང་ཚོ་གི་རྒྱ་བལ་འབྲུག་གསུམ་བོད་དང་བཅས་པ་ལ་བཀའ་དྲིན་ཆེ་ཤོས་རྩ་ཆེ་ཤོས་འདི་སློབ་དཔོན་པད་མ་འབྱུང་གནས་ཆགས་བསྡད་ཡོད་རེད། སློབ་དཔོན་པད་མ་འབྱུང་གནས་ཁོང་གི་མཚན་ལ་བསམ་བློ་བཏང་སོང་བ་ཡིན་ན་108་ཡོད་རེད། 108་འདི་ཉིད་པད་མ་བཀའ་ཐང་དང་བཀའ་ཐང་སྡེ་ལྔ་ནང་ལོགས་ཧ་ཅང་གི་གསལ་པོ་གསུངས་གནང་ཡོད་རེད། ཡིན་ན་ཡང་པད་མ་བཀའ་ཐང་དང་བཀའ་ཐང་སྡེ་ལྔ་འདི་ཉིད་ཧ་ཅང་གི་རྒྱས་པ་ཡིན་པ་སོང་ཙང་མཚན་108་འདི་ཉིད་ཚང་མ་སུ་བསྡུས་ནས་ག་བ་གསུངས་གནང་ཡོད་རེད་ཟེར་ན། དུས་རབས་17་ནང་ལོགས་ཕེབས་པའི་རིག་འཛིན་ཀློང་གསལ་སྙིང་པོ་ཁོང་གིས་གུ་རུ་རིན་པོ་ཆེ་གི་མཚན་108་ལ་བསྟོད་པ་ཞེས་པའི་གཏེར་ཆོས་ཅིག་ཡོད་རེད། དེའི་ནང་ལོགས་ལ་གསལ་པོ་རེ་རེ་བྱས་ནས་གསུངས་གནང་ཡོད་རེད། ད་དེ་རིང་ངེད་ཀྱིས་ཁྱེད་རྣམ་པ་ཚོ་ལ་ག་རེ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཟེར་ན། སློབ་དཔོན་པད་མ་འབྱུང་གནས་ཁོང་ལ་མཚན་108་ཡོད་པའི་ནང་ནས་སྐད་གྲགས་ཆེ་ཤོས། རྩ་ཆེ་ཤོས། མཛད་པ་འཕྲིན་ལས་ཆེ་ཤོས། བྱིན་རླབས་ཆེ་ཤོས་དེ་མཚན་བརྒྱད་དེ་ཆགས་བསྡད་ཡོད་རེད། ཡིན་ན་ཡང་དེ་རིང་ཁ་སང་གི་དུས་ཚོད་འདི་ལ་གུ་རུ་མཚན་བརྒྱད་དེ་ག་རེ་ཡིན་མིན་དེ་ཤེས་མཁན་ཡོད་རེད་དེ། ཡིན་ན་ཡང་གུ་རུ་མཚན་བརྒྱད་དེ་མཚན་ཐོགས་ཚུལ་ག་འདྲ་རེད། གུ་རུ་རིན་པོ་ཆེ་གི་ཁོང་གི་རྣམ་ཐར་དང་འབྲེལ་ནས་ག་འདྲ་ཆགས་ཀྱི་ཡོད་རེད། དེ་ཤེས་མཁན་དེ་ཧ་ཅང་ཉུང་ཉུང་ཡིན་པ་སོང་ཙང་། དེ་དང་སྟབས་བསྟུན་ནས་དེ་རིང་ངེད་ཀྱིས་ཁྱེད་རྣམ་པ་ཚོ་ལ་སློབ་དཔོན་པད་མ་འབྱུང་གནས་ཁོང་གི་རྣམ་ཐར་དང་འབྲེལ་ནས་གུ་རུ་མཚན་བརྒྱད་ཀྱི་ངོ་སྤྲོད་མདོར་བསྡུས་ཙམ་ཞིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཅེ་ནལ་ལ་སབ་སི་ཀ་རེབ་གནང་མེད་ན་སབ་སི་ཀ་རེབ་དང་ལའིཀ་གནང་རོགས་ཅེས་ཞུ་ཡས་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། དུས་རབས་བདུན་པ་བརྒྱད་པ་ཡས་མས་འདུག་བ་ལ། ཨུ་རྒྱན་གྱི་ཡུལ་གྱི་ནུབ་དང་བྱང་གི་མཚམས་ལ་དཱན་ཀོ་ཞེས་པའི་མཚོ་ཅིག་ཡོད་རེད། མཚོ་དེ་ཡི་དཀྱིལ་ནས་མེ་ཏོག་པདྨའི་གི་སྡོང་པོ་ཡི་རྩེ་ལས་ག་རེ་འཁྲུངས་པ་རེད་ལབ་ན། ཁྱེའུ་ལོ་8་ལོན་པ་ཅིག་འཁྲུངས་པ་རེད། དེ་དུས་སྐབས་སུ་ནམ་མཁའི་ལྷ་དང་ལྷ་མོ་མཁའ་འགྲོ་མ་རྣམས་ཀྱིས་ག་རེ་མཚན་བཏགས་གནང་བ་རེད་ཟེར་ན། པད་མ་འབྱུང་གནས་ལབ་ནས་མཚན་བཏགས་གནང་བ་རེད། དེ་ནས་ཕྱིས་སུ་རྒྱལ་པོ་ཨིནྡྲ་བོ་དྷི་ཁོང་གིས་སློབ་དཔོན་པད་མ་འབྱུང་གནས་ཁོང་ཡར་རྒྱལ་པོའི་ཕོ་བྲང་ལ་གདན་འདྲེན་ཞུས་ནས། དེ་ནས་སློབ་དཔོན་པད་མ་འབྱུང་གནས་ཁོང་གིས་ལོ་5་ཡི་བར་དུ་དགེ་བ་བཅུ་ཡི་སྒོ་ནས་ཆོས་ཀྱི་ཁྲིམས་དང་མཐུན་པའི་སྒོ་ནས་རྒྱལ་ཁམས་ལོ་5་བར་དུ་བསྐྱངས་པ་རེད། དེ་དུས་སྐབས་སུ་རྒྱལ་པོ་ཨིནྡྲ་བོ་དྷི་ཁོང་གིས་ག་རེ་མཚན་བཏགས་གནང་བ་རེད་ཟེར་ན། པད་མ་རྒྱལ་པོ་ཞེས་མཚན་བཏགས་གནང་བ་རེད། ད་དེ་སྔོན་ངེད་ཀྱིས་ཁྱེད་རྣམ་པ་ཚོ་ལ་སློབ་དཔོན་པད་མ་འབྱུང་གནས་ཁོང་གི་འཁྲུངས་ས་གི་ཡུལ་ཨོ་རྒྱན་གྱི་ཡུལ་དེ་ག་བ་ཡིན་མིན་དང་། ཁོང་མངལ་སྐྱེས་དང་རྫུས་སྐྱེས་ག་རེ་ཡིན་མིན་དང་། དེ་ནས་ཁོང་གི་བཙུན་མོ་ཐོག་མ་འོད་འཆང་མ་ཁབ་ཏུ་བཞེས་ཚུལ་ག་འདྲ་ཡིན་མིན། བཙུན་མོ་དང་མཁའ་འགྲོ་མ་ལ་མཚན་ཉིད་ག་འདྲ་ཚང་དགོས་ཡིན་མིན་དེ་རེ་རེ་བྱས་ནས་ཁྱེད་རྣམ་པ་ཚོ་ལ་ཞུས་ཟིན་པ་ཡིན། ཁྱེད་རྣམ་པ་གཟིགས་མེད་པ་ཡིན་ན་ཅེ་ནལ་ལ་ཡང་ཡོད་རེད་ལ། ངེད་ཀྱི་ཌི་སི་ཀི་རིབ་ཤན་ནང་ལོགས་ལ་ཡང་བླུགས་བཞག་ཡོད། དེ་ལ་གཟིགས་རོགས་གནང་། རྣམ་ཐར་གྱི་ཐོག་ལ་སུ་སླེབས་པ་ཡིན་ན། སློབ་དཔོན་པད་མ་འབྱུང་གནས་ཁོང་དགུང་ལོ་5་ཡི་བར་དུ་རྒྱལ་པོའི་ཕོ་བྲང་ལ་བཞུགས་པ་རེད་དེ། ཡིན་ན་ཡང་རྒྱལ་པོས་ཀྱི་དེ་ནས་རྒྱུ་ནོར་དཔལ་འབྱོར་ལོངས་སྤྱོད་ལ་སྙིང་པོ་མེད་པ་གཟིགས་ནས། ད་ཁོང་ཆོས་ཅིག་བྱེད་དགོས་འདུག་དགོངས་ནས་ཁོང་གིས་ག་རེ་ཚུལ་བསྟན་པ་རེད་ཟེར་ན། བློན་པོ་གཉིས་ཀྱི་བུ་གཉིས་བཀྲོངས་པ་རེད། ད་བཀྲོངས་ཡོང་དུས་སྐབས་སུ་དེ་ནས་ཁོང་ལ་ཆད་པ་ག་རེ་ཕོག་པ་རེད་ཟེར་ན། དུར་ཁྲོད་ཆེན་པོ་བསིལ་བ་ཚལ་ལ་བཅུག་མཁན་གྱི་ཆད་པ་ཕོག་པ་རེད། དེ་ནས་སློབ་དཔོན་པད་མ་འབྱུང་གནས་ཁོང་ཨུ་རྒྱན་གྱི་ཡུལ་ནས་དུར་ཁྲོད་ཆེན་པོ་བསིལ་བ་ཚལ་ལ་ཕེབས་པ་རེད། དུར་ཁྲོད་ཆེན་པོ་བསིལ་བ་ཚལ་ལ་ཕེབས་ནས་ཁོང་མཁའ་འགྲོ་མ་རྣམས་ལ་ཆོས་གསུངས་ནས་ལོ་5་བར་དུ་བཞུགས་པ་རེད། དེ་ནས་དུར་ཁྲོད་ཆེན་པོ་བསིལ་བ་ཚལ་ནས་ཁོང་ལྷོ་ཕྱོགས་བེ་ཏའི་ཡུལ་དུ་ཕེབས་པ་རེད། ད་ལྷོ་ཕྱོགས་བེ་ཏའི་ཡུལ་ལ་དུར་ཁྲོད་ཆེན་པོ་ཀུ་ལ་རྫོགས་ལབ་མཁན་ཅིག་ཡོད་རེད། དུར་ཁྲོད་ཆེན་པོ་ཀུ་ལ་རྫོགས་ལ་དེ་ནས་ཁོང་ལོ་5་བར་དུ་དེ་ནས་མཁའ་འགྲོ་མ་རྣམས་ལ་ཆོས་གསུངས་ནས་བཞུགས་པ་རེད། ད་དེ་འདྲས་བྱས་ནས་ཁོང་གིས་དུར་ཁྲོད་ཆེན་པོ་བརྒྱད་རེ་རེ་བྱས་ནས་ཁོང་ཕེབས་ནས་མཁའ་འགྲོ་མ་རྣམས་ལ་ཆོས་གསུངས་ནས་བཞུགས་པ་རེད། ད་དེ་དུས་སྐབས་སུ་མཁའ་འགྲོ་མ་རྣམས་ཀྱིས་ཁོང་ལ་ག་རེ་མཚན་བཏགས་གནང་བ་རེད་ཟེར་ན། གུ་རུ་ཉི་མ་འོད་ཟེར་ལབ་ནས་མཚན་བཏགས་གནང་བ་རེད། དེ་ནས་སློབ་དཔོན་པད་མ་འབྱུང་གནས་ཁོང་རྒྱ་གར་གྱི་ཡུལ་དབུས་རྒྱལ་པོའི་ཁབ་ཀྱི་ཕྱོགས་སུ་ཕེབས་པ་རེད། རྒྱལ་པོའི་ཁབ་ཀྱི་ཕྱོགས་སུ་ཕེབས་ནས་ཁོང་གིས་རྫུ་འཕྲུལ་འདྲ་མིན་སྣ་ཚོགས་སྟོན་ཡོང་དུས་སྐབས་སུ་མི་དེ་ཚོ་གིས་ག་རེ་དྲིས་པ་རེད་ཟེར་ན། ཁྱོད་སུ་ཡིན། ཁྱོད་ཀྱི་སློབ་དཔོན་སུ་རེད་ལབ་ནས་ཡར་དྲིས་ཡོང་དུས་སྐབས་སུ་སློབ་དཔོན་པད་མ་འབྱུང་གནས་ཀྱིས་ག་རེ་གསུངས་པ་རེད་ཟེར་ན། ང་ལ་སློབ་དཔོན་མེད། ང་ནི་རང་བྱུང་གི་སྤྲུལ་པའི་སྐུ་ཡིན། དེ་འདྲས་གསུངས་པ་རེད། ད་དེ་དུས་སྐབས་སུ་མི་དེ་ཚོ་གིས་ཡིད་མ་ཆེས་ནས། ད་དེ་འདྲས་ཀྱི་མཁས་པ་མཐུ་དང་རྫུ་འཕྲུལ་ལ་མངའ་དབང་བསྒྱུར་བ་འདི་སློབ་དཔོན་གྱིས་མ་བསྟེན་ན་རྩ་ནས་འབྱུང་མི་སྲིད་པ་རེད། ཁྱོད་རྫུན་མ་བཤད་ཀྱི་འདུག་ལབ་ནས་ཡར་ལབ་པ་རེད། ད་དེ་འདྲས་ལབ་ཡོང་དུས་སྐབས་སུ་སློབ་དཔོན་པད་མ་འབྱུང་གནས་ཀྱིས་ག་རེ་དགོངས་པ་རེད་ཟེར་ན། མ་འོངས་པ་གདུལ་བྱ་རྣམས་ལ་དགོངས་ནས་ལོག་ལྟ་ཟློག་ཡས་ཀྱི་ཆེད་དུ་ཁོང་གིས་ད་སློབ་དཔོན་གྱིས་མ་བསྟེན་ན་འགྲིག་ས་མ་རེད། རིག་པའི་གནས་ལྔ་ལ་སྦྱངས་པའི་ཚུལ་ཅིག་མ་བསྟེན་ན་འགྲིག་ས་མ་རེད་དགོངས་ནས་ཁོང་གིས་དྲང་སྲོང་སྲིད་སྒྲུབ་ཀྱི་མདུན་ནས་རྩིས་སྦྱངས་པ་རེད། དེ་ནས་སྨན་པ་འཚོ་བྱེད་ཀྱི་བུ་གི་མདུན་ནས་ཁོང་སྨན་སྦྱངས་པ་རེད། བཟོ་བི་ཤྭ་ཀརྨ་གི་མདུན་ནས་ཁོང་བཟོ་སྦྱངས་པ་རེད། དེ་ནས་ཨ་ཅཱརྱ་ཀུན་གྱི་བཤེས་གཉེན་གྱི་མདུན་ནས་ཁོང་སྒྲ་དང་ཡི་གེ་སྦྱངས་པ་རེད། དེ་ནས་ཁོང་སློབ་དཔོན་པྲ་བྷ་ཧ་སྟི་གི་མདུན་ལ་ཡར་བཅར་ནས་དགེ་སློང་གི་སྡོམ་པ་ཞུས་ནས་རབ་ཏུ་བྱུང་བ་རེད། དེ་དུས་སྐབས་སུ་སློབ་དཔོན་པྲ་བྷ་ཧ་སྟི་གིས་ཁོང་ལ་ཤཱཀྱ་སེང་གེ་ཞེས་མཚན་བཏགས་གནང་བ་རེད། དེ་ནས་སློབ་དཔོན་པད་མ་འབྱུང་གནས་ཁོང་རབ་ཏུ་བྱུང་ཚར་ནས་མདོ་དང་སྔགས་གཉིས་ལ་ཧ་ཅང་གི་ཟབ་པོ་དང་རྒྱས་པ་ཅིག་མ་སྦྱངས་ན་འགྲིག་ས་མ་རེད་དགོངས་ནས་ཁོང་གིས་སྒྲུབ་པའི་རིག་འཛིན་ཆེན་པོ་བརྒྱད། སློབ་དཔོན་ཆེན་པོ་བརྒྱད་བསྟེན་ནས་དེ་ཡི་མདུན་ནས་སྒྲུབ་པ་བཀའ་བརྒྱད་ཀྱི་ཆོས་ཞུས་པ་རེད། དེས་མ་ཟད་ཁོང་གིས་གསང་བའི་མཁའ་འགྲོ་མ་དགེ་སློང་མ་ཀུན་དགའ་མོ་གི་མདུན་ནས་ཕྱི་ནང་གསང་གསུམ་གྱི་དབང་མ་ལུས་པ་ཡོངས་སུ་རྫོགས་པ་ཞུས་པ་རེད། དེ་ནས་ཁོང་གི་ཤེས་རབ་དེ་ཡང་འཇམ་པའི་དབྱངས་དང་ངོ་བོ་དབྱེར་མེད་པ་ཆགས་ནས་དེ་དུས་སྐབས་སུ་ཁོང་གི་མཚན་ལ་ག་རེ་ཐོགས་པ་རེད་ཟེར་ན། གུ་རུ་བློ་ལྡན་མཆོག་སྲེད་ལབ་ནས་ཐོགས་པ་རེད། དེ་དུས་སྐབས་སུ་དཔལ་ནཱ་ལེནྡྲ་ལ། དེ་ནས་མུ་སྟེགས་པ་500་གིས་རྩོད་པ་རྩོད་ག་སླེབས་ཡོང་དུས་སྐབས་སུ་ད་མུ་སྟེགས་པ་རྣམས་ལ་འཆད་རྩོད་རྩོམ་གསུམ་དང་། མཐུ་དང་རྫུ་འཕྲུལ་གྱི་སྒོ་ནས་འགྲན་ཟླ་བྱེད་ཐུབ་མཁན་དེ་འདྲས་ཀྱི་པཎྜི་ཏ་ཅིག་མེད་པ་སོང་ཙང་པཎྜི་ཏ་500་གིས་སུ་གདན་འདྲེན་ཞུས་པ་རེད་ཟེར་ན། སློབ་དཔོན་པད་མ་འབྱུང་གནས་ཁོང་གདན་འདྲེན་ཞུས་པ་རེད། སློབ་དཔོན་པད་མ་འབྱུང་གནས་ཁོང་གིས་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་མུ་སྟེགས་པ་500་ཚར་བཅད་པ་རེད། ད་དུང་ཁོང་ཚོ་གིས་ཁ་ལ་མ་ཉན་ནས་མཐུ་དང་རྫུ་འཕྲུལ་གྱི་སྒོ་ནས་འདུལ་གྱི་ཡིན་ལབ་ནས་ཁ་ཤས་གནམ་ལ་འཕུར། ཁ་ཤས་ས་ལ་འཛུལ། དེ་འདྲས་ཀྱི་རྫུ་འཕྲུལ་འདྲ་མིན་སྣ་ཚོགས་བསྟན་ཡོང་དུས་སྐབས་སུ་སློབ་དཔོན་པད་མ་འབྱུང་གནས་ཁོང་དྲག་པོའི་གི་སྐུ་ལ་བཞེངས་ནས་མུ་སྟེགས་པ་རེ་རེ་བྱས་ནས་ཚར་བཅད་པ་རེད། དེ་དུས་སྐབས་སུ་ཁོང་གི་མཚན་ལ་ག་རེ་ཐོགས་པ་རེད་ཟེར་ན། གུ་རུ་སེང་གེ་སྒྲ་སྒྲོགས་ཞེས་མཚན་ཐོགས་པ་རེད། དེ་ནས་ཉི་མ་གཅིག་སློབ་དཔོན་པད་མ་འབྱུང་གནས་ཁོང་གིས་དུས་ལ་བབ་པའི་གདུལ་བྱ་ཅིག་ག་བ་འདུག་གཟིགས་ཡོང་དུས་སྐབས་སུ་ཟ་ཧོར་གྱི་རྒྱལ་ཁམས་འདི་ཉིད་དུས་ལ་བབ་པའི་གདུལ་བྱ་ཡིན་པ་གཟིགས་ནས་ཁོང་ཟ་ཧོར་གྱི་ཡུལ་དུ་བྱོན་པ་རེད། ཟ་ཧོར་གྱི་ཡུལ་དུ་ཕེབས་ནས་ཁོང་ལྷ་ལྕམ་མན་དཱ་ར་བ་ལ་སོགས་པ་རྒྱལ་བློན་འཁོར་དང་བཅས་པ་ཚང་མ་བཏུལ་ནས་དམ་པའི་ཆོས་ལ་ཡར་བཀོད་པ་རེད། དེ་དུས་སྐབས་སུ་ཁོང་གི་མཚན་ལ་ག་རེ་ཐོགས་པ་རེད་ཟེར་ན། གུ་རུ་པདྨ་སམ་བྷ་ཝ་ལབ་ནས་ཐོགས་པ་རེད། སློབ་དཔོན་པདྨ་འབྱུང་གནས་དང་ལྷ་ལྕམ་མན་དཱ་ར་བ་ཁོང་རྣམ་པ་གཉིས་མཇལ་འཕྲད་བྱུང་ཚུལ། ཟ་ཧོར་གྱི་རྒྱལ་ཁམས་འདི་ཉིད་དམ་པའི་ཆོས་ལ་ཡར་བཀོད་ཚུལ། གནས་རྩ་ཆེན་པོ་མཚོ་པདྨ་འདི་ཉིད་བྱུང་ཚུལ་དེ་དེ་སྔོན་ངེད་ཀྱིས་ལྷ་ལྕམ་མན་དཱ་ར་བ་གི་རྣམ་ཐར་གྱི་སྐབས་སུ་ཞུས་ཟིན་པ་ཡིན། ཁྱེད་རྣམ་པ་གཟིགས་མེད་པ་ཡིན་ན་ཅེ་ནལ་གྱི་ཐོག་ལ་ཡང་ཡོད་རེད་ལ། ཌི་སི་ཀི་རིབ་ཤན་ནང་ལོགས་ལ་ཡང་བླུགས་བཞག་ཡོད། དེ་ལ་གཟིགས་རོགས་གནང་། དེ་ཡི་རྗེས་ལ་སློབ་དཔོན་པདྨ་འབྱུང་གནས་ཁོང་བལ་ཡུལ་དང་བོད་དང་འབྲུག་ལ་ཕེབས་ནས་ཁོང་དེ་ནས་མ་རུངས་པ་བདུད་དང་ལོག་འདྲེན། ལྷ་སྲིན་སྡེ་བརྒྱད་གཞན་ལ་འཚེ་བར་བྱེད་མཁན་གྱི་བདུད། དེ་ཚོ་ཚང་མ་ཁོང་གིས་ཚར་བཅད་ནས། ཚར་བཅད་པའི་སྐབས་སུ་ཡང་ཁོང་གིས་དྲག་པོའི་སྐུར་བཞེངས་ནས་ཚར་བཅད་པ་རེད། དེའི་སྐབས་སུ་དྲག་པོའི་སྐུར་བཞེངས་པ་འདི་ལ་ཁོང་གི་མཚན་ལ་ག་རེ་ཐོགས་པ་རེད་ཟེར་ན། གུ་རུ་རྡོ་རྗེ་གྲོ་ལོད་ལབ་ནས་མཚན་ཐོགས་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་པདྨ་བཀའ་ཐང་ནང་ལ་ག་རེ་གསུངས་གནང་ཡོད་རེད་ཟེར་ན། བདུད་དང་ལོག་འདྲེན་ཚར་གཅོད་པའི་རྡོ་རྗེ་གྲོ་ལོད་སྐུ་ལ་བསྟོད་ལབ་ནས་དེ་འདྲས་གསུངས་གནང་ཡོད་རེད། ལོ་རྒྱུས་ཀྱི་ཐོག་ལ་གུ་རུ་རྡོ་རྗེ་གྲོ་ལོད་ཀྱི་མཚན་ཐོགས་ཚུལ་ལ་བཤད་སྟངས་མ་འདྲ་བ་ཁ་ཤས་ཤིག་སླེབས་ཀྱི་ཡོད་རེད། ཁ་ཤས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། སློབ་དཔོན་པདྨ་འབྱུང་གནས་ཁོང་འབྲུག་སྤ་གྲོ་སྟག་ཚང་ཕྱོགས་ལ་ཕེབས་ནས་བདུད་དང་ལོག་འདྲེན་རྣམས་ཚར་བཅད་ས་གཞི་བྱིན་གྱིས་བརླབས་ནས། དེའི་སྐབས་སུ་ཁོང་གི་སྐུར་བཞེངས་པ་འདི་ལ་གུ་རུ་རྡོ་རྗེ་གྲོ་ལོད་ལབ་ནས་མཚན་ཐོགས་པ་རེད་ལབ་ནས་ཁ་ཤས་ཀྱིས་དེ་འདྲས་གསུང་གི་ཡོད་རེད། ཁ་ཤས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། སློབ་དཔོན་པདྨ་འབྱུང་གནས་ཁོང་ལི་ཡུལ་གྱི་ཕྱོགས་སུ་ཕེབས་ནས་བདུད་དང་ལོག་འདྲེན་རྣམས་ཚར་བཅད་ནས་གུ་རུ་རྡོ་རྗེ་གྲོ་ལོད་ལབ་ནས་མཚན་ཐོགས་པ་རེད་ལབ་ནས་དེ་འདྲས་ཡང་བཤད་སྟངས་ཡོད་རེད། ཁ་ཤས་ཀྱིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སློབ་དཔོན་པདྨ་འབྱུང་གནས་ཁོང་བོད་ལ་ཕེབས་ནས་དེ་ནས་བདུད་དང་དམ་སྲི། ལྷ་སྲིན་སྡེ་བརྒྱད། བརྟན་མ་12དང་དགེ་བསྙེན་21ལ་སོགས་པ་ལྷ་སྲིན་སྡེ་བརྒྱད་ཚང་མ་དམ་ལ་བཏགས་ནས་ཁོང་གི་མཚན་ལ་དེ་ནས་གུ་རུ་རྡོ་རྗེ་གྲོ་ལོད་ལབ་ནས་ཐོགས་པ་རེད་ལབ་ནས་བཤད་སྟངས་མ་འདྲ་བ་ཁ་ཤས་སླེབས་ཀྱི་ཡོད་རེད། ད་འདི་ངེད་ཀྱི་ངོས་ནས་ཁྱེད་རྣམ་པ་ཚོ་ལ་གུ་རུ་མཚན་གྱིས་འབྲེལ་ནས་སློབ་དཔོན་པདྨ་འབྱུང་གནས་ཁོང་གི་རྣམ་ཐར་མདོར་བསྡུས་ཙམ་ཞིག་ཞུ་ཡས་ཀྱི་འབད་བརྩོན་བྱས་པ་ཡིན། ཁྱེད་རྣམ་པ་དེ་ལ་བསམ་འཆར་དང་དགོངས་འཆར་ག་རེ་ཡོད་ན་ཡང་ཀོ་མེན་ཊི་ཐོག་ལ་བྲིས་གནང་རོགས་བྱེད། ཅེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རའིབ་དང་ལའིཀ་གནང་རོགས་བྱེད་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་ཆེ།